རྣམ་པ་ལགས་སོ་ན་ཁྱུག་ཙམ་བཅར་ཆོག་ཅེས་ཚང་མ་ལོ་དུས་གསུམ་བདེ་ལེགས་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ང་དེ་བཅར་དགོས་པའི་རྒྱུ་མཚན་དེ་ད་ལྟ་ད་བཀའ་མོལ་མང་པོ་ཅིག་འགྲོ་དང་འགྲོ་བཞིན་པའི་སྒང་རེད་ཤག་ད་ལྟ་སྐུ་མདུན་གྱི་སྐུ་པར་ཨ་ནི་དེ་ད་གསར་པ་ཡིན་རྙིང་པ་ཡིན་གྱི་བཀའ་མོལ་མང་པོ་ཞིག་འགྲོ་བསྡད་ཤག་ཨ་ནི་ད་ང་རང་ཡིན་ན་ཆ་བཞག་པ་ཡིན་ན་ཡང་མེ་ཏོག་འདི་འདྲའི་ཞལ་ཁ་ཕྱེ་བསྡད་དུས་སྐུ་མདུན་གྱི་སྐུ་རྒྱབ་ལ་མེ་ཏོག་འདི་འདྲ་མང་པོ་ཞིག་འདུག་དེ་སྐུ་རྒྱབ་ལ་ཨ་ནི་མེ་ཏོག་མང་ཆེ་ད་དགུན་ཁའི་མེ་ཏོག་མ་གཞི་མེ་ཏོག་ད་ལྟ་ཁྲ་ཁྲ་སི་སི་འདི་འདྲས་དེ་ད་གཅིག་གིས་མ་གཞི་ཤེས་ཡོད་མ་རེད་པ་མང་ཆེ། ཨ་ནི་འདི་ངེད་ལ་ཡང་དེ་འདྲ་ཅིག་བཀའ་མོལ་ཅིག་བྱུང་སོང་། ཨ་ནི་ད་ཏིས་དོགས་པ་སུ་ལ་ཅིག་སླེབས་འདུག་ཡིན་ནའི་མེད་པ་ཤོག་ད་སོ་སོ་ཡིན་ནའི་ཞལ་འདོན་གསོལ་འདེབས་དང་ག་རེ་ཡིན་ནའི་སྨོན་ལམ་རྒྱག་གི་ཡོད། ཡིན་ནའི་ད་མེ་ཏོག་འདི་ད་ལྟ་མེ་ཏོག་འདི་མིང་ལ་སི་ནེབ་ཌེ་རེ་གོན་ཟེར་གྱི་འདུག་བ། ད་བོད་པའི་ཐོག་ནས་ག་རེ་ཟེར་གྱི་ཡོད་ན་འབྲུག་གི་མེ་ཏོག་འདྲ་པོ་ཅིག་མེད་འགྲོ། ཡིན་ནའི་ད་ལྟ་ངས་ཅིག་དྲ་རྒྱའི་ནང་ལ་མེ་ཏོག་འདི་ཅིག་བལྟས་པ་ཡིན་པས་ནི། མེ་ཏོག་འདི་མིང་ལ་སི་ནེབ་ཌེ་རེ་གོན་རེད་ཤག་ཨ་ནི་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་གི་ཡིན། ད་ང་རའི་བསམ་པ་ལ་ད་ལྟ་དེ་སྐུ་མདུན་སྐུ་རྒྱབ་ཀྱི་རྒྱབ་ལོགས་ལ་ད་མེ་ཏོག་ཁྲ་སི་སི་དེ་གི་སྐུ་རྒྱབ་དེ་ཕལ་ཆེར་མེ་ཏོག་ད་ལྟ་སི་ནེབ་ཌེ་རེ་གོན་ཟེར་དེ་མེད་འགྲོ་བསམ་ཡ་ར་ཞིག་འདུག་འདི་དེ་ནས་ངས་ཅིག་ཝི་ཀི་པི་ཌི་ཡ་ནང་ལོགས་ལ་དེ་ཀློག་པས་ནི། དཔྱིད་ཀ་དང་དབྱར་དང་དཔྱིད་ཀ་སྐྱེ་གི་འདུག་བ། ཟེར་དུས་ཙམ་པ་སྤྱི་ཟླ་4པ་5པ་དྲུག་པ་དེ་བར་རེད་ཤག་ཨ་ནི་དགུན་ཁ་ལ་ཏོག་ཙམ་འཚོ་ཐུབ་རེད་ཟེར་གི་འདུག་ཡིན་ནའི་སྤྱི་ཟླ་10པ་དེ་ནས་མེད་པ་ཆགས་མེད་འགྲོ་བསམ་ཡས་ཤིག་འདུག་ཡིན་ནའི་ད་ལྟ་རྡ་རམ་ས་ལ་ད་གནམ་གཤིས་གྲང་མོ་ཞེ་པོ་རེད། ད་གངས་ཞེ་པོ་བཏང་དུས་ཙམ་པ་མེ་ཏོག་དེ་ཕལ་ཆེར་ག་འདྲ་སྐྱེས་པ་ཡིན་ན་བསམ་ཡས་ཅིག་གི་དོགས་པ་བྱུང་སོང་། རྣམ་པ་ལྷན་རྒྱས་དེ་གཟིགས་རོགས་གནང་ཞུ་ཡིན་འདུག་ད་འདི་ང་རའི་གི་བསམ་ཚུལ་དང་ད་ང་རའི་གི་དེ་རྟོག་ཞིབ་འདྲ་པོ་བྱས་བྱས་བརྟག་དཔྱད་བྱས་བྱས་འདི་ཕུལ་བ་ཡིན། ཨ་ནི་ཚང་མ་ལོ་དེ་གཟིགས་རོགས་གནང་། ཨ་ནི་དེ་ད་ཨིན་ཇི་ཀློག་མཁྱེན་མཁན་ཡིན་ན་ཡང་དེ་ནས་ཅིག་དེ་ནས་ཀློག་བྱས་ལྗགས་ཀློག་གནང་བྱས་ཁྱེད་རང་གིས་ད་ཕལ་ཆེར་མཁྱེན་རྟོགས་གསལ་པོ་ཡོང་གི་རེད་བསམ་གྱི་འདུག་སི་ནེབ་ཌེ་རེ་གོན་འདི་གལ་སྲིད་སྐུ་མདུན་སྐུ་རྒྱབ་ཀྱི་མེ་ཏོག་འདི་སི་ནེབ་ཌེ་རེ་གོན་འདི་ད་ཡིན་པ་ཡིན་ན་ཨ་ནི་སྤྱི་ཟླ་4པ་བྱས་4པ་ནས་དྲུག་པ་བར་དུ་བྱས། ཨ་ནི་སྤྱི་ཟླ་8པ་ནས་10པ་བར་དུ་ད་4པ་ནས་དྲུག་པ་བར་དུ་མེ་ཏོག་འདི་ཁྲ་སི་སི་ད་ཞལ་ཁ་ཕྱེ་གི་འདུག་བ། དེ་ནས་གནས་ཐུབ་ཡས་འདི་སྤྱི་ཟླ་8པ་ནས་10པ་བར་དུ་གནས་ཐུབ་འདུག་དེ་འདྲའི་བྱས་མེ་ཏོག་འདི་ཞལ་ཁ་ཕྱེ་བྱས་བསྡད་ཀྱི་འདུག་བ། ད་ཡིན་ནའི་སྤྱི་ཟླ་དང་པོ་དེ་བར་བསྡད་ཡས་འདི་ད་ཏོག་ཙམ་དོགས་པ་མེད་འགྲོ་བསམ་ཡས་ར་ཞིག་རེད་ཤག་འདི་ཨ་ཡིན་བསམ་ཡས་ར་ཞིག་འདུག་དེ་ནས་མར་ཅིག་གཟིགས་ན་ད་ཁོ་རང་གི་མེ་ཏོག་འདི་ཞལ་ཁ་ཕྱེ་ཡས་ཀྱི་དུས་ཚོད་འདི་ཨ་ནི་དཔྱིད་ཀ་ནས་དབྱར་བར་དུ་རེད་ཤག་ཨ་ནི་དེ་ཟེར་དུས་ཙམ་པ་ད་ལྟ་དེ་གལ་སྲིད་སྐུ་མདུན་གྱི་སྐུ་པར་དེ་མེ་ཏོག་དེ་ད་སི་ནེབ་ཌེ་རེ་གོན་དེ་ཡིན་པ་ཡིན་ན། གལ་སྲིད་ད་ལྟའི་གི་སྐུ་པར་དེ་གསར་པ་ཡིན་པ་ཡིན་ན་སི་ནེབ་ཌེ་རེ་གོན་དེ་ག་འདྲས་མེ་ཏོག་དེ་ག་འདྲས་ཤར་བ་ཡིན་ན་བྱས་བྱས་དོགས་པ་རེ་ཅིག་རེད་ཤག་ད་ཡིན་ནའི་ང་རའི་དེ་ང་རའི་གི་བསམ་བློ་དང་འདི་བྱས་བྱས་ཡིན་ཞུ་ཡིན་འདུག་རྣམ་པ་ལྷན་རྒྱས་དེ་ལ་ཨ་ནི་སོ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 ་དོགས་འཆར་དང་ག་རེ་ཡིན་ནའི་སོ་སོས་ད་ང་ཚོ་རྩད་གཅོད་བྱས་ར། ལགས་སེ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སྐུ་མདུན་སྐུ་ཚེ་བརྟན་པའི་སྨོན་འདུན་ཡོད་དོ། ཚང་མ་ལོ་ཐུགས་སྨོན་སྐྱོན་རོགས་གནང་། ཁྱེད་ཚང་མ་ལ་དེ་ནས་ཏོག་ཙམ་འགྲེལ་བཤད་ཅིག་བྱོས་ན་བསམ་བསམ་དྲན་སོང་། ད་ལྟ་མེ་ཏོག་བཙོང་ས་ཡོད་རེད་བ། དེ་ནས་མེ་ཏོག་བཙོང་ས་ནང་ལ་མེ་ཏོག་ད་ལྟ་ཁ་སང་བཏང་བསྡད་ཀྱི་འདུག་བ། དེ་ད་ལྟ་ཞིང་ལ་ཡ་སྐྱེ་གི་འདུག་བ། ཟླ་བ་གཉིས་ཀྱི་གཞུག་ལ་ཡ་ཁ་ཕྱེ་གི་རེད་གསུང་གི་འདུག་དེ་ནས་ཕན་ཆད་ཕྱིན་ཡོད་རྒྱུ་རེད། ཉང་བ་ལ་སོགས་སྤུན་གྲོགས་རྣམ་པ་སྐུ་ཁམས་བཟང་། ད་འདི་སྐུ་པར་འདི་མཇལ་ཡོང་དུས་ཙམ་པ་ལ། དེ་དང་ཁ་སང་གི་ཏ་རིག་25ལ། 2022ཀྱི་ཏ་རིག་25དང་། 2021གི་ཕྱི་ཟླ་4པ་གི་ཏ་རིག་27གཉིས་ཀྱི་པར་རིས་ཀྱི་སྐུ་པར་དེ་གཉིས་ལ་ཨ་ནི་ཁྱད་པར་ཟེར་ཡ་འདྲ་བོ་དང་དེ་ག་འདྲ་འདྲ་ཅིག་འདུག་ཟེར་ས་སོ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 ་གི་རུས་པ་དེ་བྱས་ནས། ཨོ་ཡང་དེ་ནི་བདེན་པ་ག་ཚོད་ཅིག་འདུག་རྫུན་མ་ག་ཚོད་ཅིག་འདུག་ཨ་ནི་དེ། ཨ་ནི་སོ་སོ་གི་ད་རུས་པ་གི་དེ་དོན་སྒང་ལ་སྐད་ཆ་ཞིག་བཤད་ན་འགྲོ་བསམ་སོང་ར། ད་སྒང་ནས་ངས་སྐུ་པར་གཉིས་ཕུལ་བཞག་ཡོད། གོང་ས་ཡིད་བཞིན་ནོར་བུ་གི་སྐུ་པར་གཉིས། སྐུ་པར་དང་པོ་དེ་དང་འོག་མ་གི་དེ་ཡི་གེ་བྲིས་བཞག་རྒྱུ་དེ་གཉིས་ཀ་ཨ་ནི་སྐུ་པར་གཅིག་རེད། ཨ་ནི་དེ་གི་2021ལོ་གི་ཕྱི་ཟླ་4པ་གི་ཏ་རིག་26དང་27དེ་བར་རྒྱག་རྒྱུ་ཅིག་རེད་འདུག་བ། སྐུ་པར་རྒྱག་མཁན་དེ་ད་ལྟ་ཡིག་ཐོག་བསྟན་འཛིན་ལགས། བསྟན་འཛིན་འཇམ་དཔལ་ལགས་རེད་འདུག་བསྟན་འཛིན་འཇམ་དཔལ་ལགས། ཨོ་ཡང་ཁོང་གིས་རྒྱབ་བྱས་ནས་ཨ་ནི་དྲ་ཐོག་ལ་བཀྲམ་པ་དེ་རེད། 2021ལོ་གི་ཕྱི་ཟླ་4པ་གི་ཏ་རིག་27ལ། ད་དེ་སྒང་དེ་འོག་གི་ཨ་ནི་ སྐུ་པར་གསུམ་ཕུལ་བཞག་ཡོད། དེ་ཁ་སང་གི་ཨ་ནི་གོང་ས་མཆོག་གི་སྐུ་པར་ཨ་ནི་ཁ་སང་དྲ་ཐོག་ལ་བཀྲམ་བཞག་ཆོག་ཅིག་འདུག་བ། འོ་དེ་རེད། དེའི་སྐུ་པར་དེ། དེའི་སྐུ་པར་དེ་དང་སྒང་གི་སྐུ་པར་དེ་གཉིས་ཀྱི་ལྷན་སྐྱེས་སུ་ཡག་པོ་ཅིག་གཟིགས་ན་དང་དབུ་སྐྲ་གི་རིང་ཐུང་དང་། ན་བཟའ་གི་ཚོས་གཞི་དང་། ཡང་ཤ་མདོག་དང་ཚང་མ་གཅིག་པ་གཅིག་རྐྱང་རེད། ཡང་དེ་ནས་ཁ་སང་གི་དྲ་རྒྱ་ནང་ལོགས་ལ་བཀྲམ་བཞག་རྒྱུ་གི་སྐུ་པར་དེ་ཁ་སང་གི་ཡིན་པ་ཨ་ཡིན་ན་མེད་ན། དེ་ཚོ་ཚང་མ་ཐེ་ཚོམ་ནང་གི་ཐེ་ཚོམ་ཆེན་པོ་ཅིག་རེད། གོང་ས་མཆོག་གི་སྒང་གི་སྐུ་པར་དེའི་ནང་ན་མི་ཁ་ཤས་ཅིག་ལ་གཟིགས་བསྡད་ཀྱི་འདུག་ཨ། དེའི་གི་ཁོར་ཡུག་གི་སྔོ་ལྗང་དང་། ཨ་ནི་ཁ་སང་བཀྲམ་བཞག་རྒྱུ་གི་སྐུ་པར་གསུམ་བཀྲམ་བཞག་རྒྱུ་ཅིག་འདུག་ཨ། དེའི་གི་ཁོར་ཡུག་གི་སྔོ་ལྗང་དང་མེ་ཏོག་དང་ཚང་མ་ཐམས་ཅད་དེ་གཅིག་མཚུངས་བྱུང་ཡོད་རེད། ད་དེ་གཉིས་བར་ལ་སྒང་གི་དེ་2021ལོ་གི་རེད། འོག་གི་དེ་2022ལོ་གི་ཁ་སང་ཁེ་ཉིན་བཀྲམ་པ་དེ་རེད། དེ་ལྷན་སྐྱེས་སུ་ཡག་པོ་ཅིག་གཟིགས་ན་ད་དེ་ག་ཚོད་ཅིག་ར་ཐུག་ཐུབ་ཀྱི་འདུག་རོ། ད་ང་ནི་འདྲ་བོ་ཡིན་པ་ཡིན་ན་ད་སོ་སོ་གི་རུས་པ་སྒང་ལ་དེ་འདྲ་དེ་འདྲ་ཡིན་ན་ཅིག་བལྟས་ཐུབ་ཀྱི་འདུག་མ་གཏོགས་དེ་ཞེ་དྲག་ནི་གས་གས་ངོ་ཤེས་པ་ནི་མེད་རེད། གས་གས་མེད་རེད། ད་སོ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 ་སེམས་ཉན་འདྲ་བོ་ཅིག་དང་། ཡང་ཅིག་མ་སྐྱེས་བ་ན་ཅིག་འོང་དུས་ཙམ་པ་ལ་ད་དེ་འདྲ་འདྲ་ཅིག་མ་གཏོགས་ཅིག་པ་ཅིག་ཐག་ཤེས་ཟེར་ན་གས་མེད་རེད། འོ་དེ་འདྲ་བོ་ཅིག་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། གོང་ས་མཆོག་གི་སྐུ་པར་གསུམ་བཏང་བཞག་རྒྱུ་ཅིག་འདུག་བ། དེ་ནི་གཟིགས་ན་ད་ལྷན་སྐྱེས་ཚོ་གོང་ས་མཆོག་གི་འོག་ནས་སྐུ་པར་གཉིས་དེ་གི་དེ་ཤོད་མ་གཟིགས་བསྡད་ཀྱི་འདུག་བ། གཟིགས་འདུག་དུས་ཙམ་པ་ལ་གཟན་གྱི་ཤ་འདབ་དང་དེ་ཚོ་འཁོད་ཡ་དང་དེ་ཤོག་སྒང་གི་2021ལོ་གི་མི་དེ་ཚོ་གཟིགས་ཏེ་དེ་ཚོ་ཚང་མ་ཐམས་ཅད་དེ་པར་དེའི་སྐབས་སུ་རྒྱག་རྒྱུ་ཅིག་རེད་བསམ་གྱི་འདུག་ར། 2021ལོ་ལ། ཨ་ནི་ཤིང་སྡོང་དང་ཤིང་སྡོང་གི་ལ་མེ་ཏོག་དང་འོ་ཡང་ཚ་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། 2021ལོ་ངས་ད་ལྟ་དེ་དམར་པོ་ཅིག་བཏང་བཞག་ཆོག་ཅིག་འགྲོ། 2021ཕྱི་ཟླ་4པ་གི་ཏ་རིག་27དང་ཁ་སང་སྐུ་པར་གཉིས་ཀ་ཁོར་ཡུག་དང་། ཨ་ནི་གོང་ས་ཡིད་བཞིན་ནོར་བུ་གི་དབུ་སྐྲ་གི་རིང་ཐུང་དང་། སྐུ་ཤ་དང་། ཨ་ནི་གཟན་ཤ་འདི་གོན་སྟངས་ཚོས་ཁ་དང་། ཡང་ད་དེ་འདྲ་ཅིག་བལྟས་ཐུབ་ཀྱི་འདུག།